ཁྱེད་རྣམ་པ་སྐུ་ཁམས་བཟང་། དེ་རིང་བོད་རྒྱལ་ལོ་2145བོད་ཟླ་7པའི་ཚེས་10དང་སྤྱི་ལོ་2018ལོ་གི་ཕྱི་ཟླ་8པའི་ཚེས་20གཟའ་ཟླ་བའི་ཉིན་གྱི་ཨ་རིའི་རླུང་འཕྲིན་ཁང་གི་གསར་འགྱུར་འགོ་བརྗོད་རྣམས་ང་གུས་མོ་ཚེ་རིང་སྐྱིད་ཀྱིས་སྙན་སྒྲོན་ཞུ་རྒྱུ་ཡིན། འབྱུང་འགྱུར་བོད་ཀྱི་མདུན་ལམ་དང་འབྲེལ་བའི་5དང་50འི་གཞོན་སྐྱེས་ཚོགས་འདུའི་ཉི་མ་མཐའ་མ་ལ་གོང་ས་མཆོག་གིས་ཚོགས་བཅར་བ་ཚོར་མཇལ་ཁ་དང་བཀའ་སློབ་གནང་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལར་ཉི་མ་བཞིའི་རིང་ལ་འཚོགས་པའི་5དང་50འི་གཞོན་སྐྱེས་ཚོགས་འདུའི་ཚོགས་བཅར་བ་རྣམས་ལ་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་གོང་ས་མཆོག་གིས་དམིགས་བསལ་མཇལ་ཁ་གནང་ཞིང་། སྐབས་དེར་རྒྱལ་ཁབ་15ལྷག་ནས་ཕེབས་པའི་བོད་ཀྱི་མི་རབས་གསར་བའི་ཚབ་མཚོན་ན་གཞོན་ཁག་ལ་གོང་ས་མཆོག་གིས། ལོ་ངོ་40མ་ཟིན་ཙམ་ལ་ཚན་རིག་པ་དང་འཛམ་གླིང་མཁས་པ་མང་པོ་ལ་མཇལ་འཕྲད་ཀྱི་ཉམས་མྱོང་ལས་བོད་གངས་ཅན་ལ་ཡོད་པའི་རྒྱ་གར་ནཱ་ལེནྡྲ་ནས་ཡོང་བའི་ཤེས་ཡོན་འདི་རླབས་ཆེ་བ་དང་། ལྷག་པར་དུ་ལེགས་སྦྱར་སྐད་དང་པཱ་ལིའི་སྐད་སོགས་སློབ་མི་དགོས་པར་བཀའ་བསྟན་འགྱུར་རྣམས་བོད་ཡིག་ནང་དུ་སྦྱོང་ཐུབ་པ་འདི་ཆོས་རྒྱལ་སྲོང་བཙན་སྒམ་པོའི་སྐབས་ནས་བཟུང་དགོངས་པ་རྒྱ་ཆེན་པོ་ཡིན་སྐོར་གསུངས་འདུག་ཡང་གོང་ས་མཆོག་གིས་བོད་དོན་ཞེས་བཤད་བཞིན་པ་འདི་ལུང་པ་ཆ་ངེས་ཆུང་ངེས་ཤིག་གིས་སོ་སོའི་ལུང་པའི་དོན་བཤད་པ་དང་མི་འདྲ་བར། ཨ་ཧྥེ་རི་ཀ་དང་དཀྱིལ་ཤར་ཡུལ་གྲུ་ཁག་ལྟར་མང་པོ་བཤད་ཀྱི་ཡོད་པར་གསུངས་འདུག་དེ་བཞིན་གོང་ས་མཆོག་གིས་གཞོན་སྐྱེས་ཚོར་མདུན་སྐྱོད་ཀྱི་བསམ་བློ་དགོས་པའི་བཀའ་གནང་དོན། མདུན་ནས་མདུན་དུ་གོམ་པ་སྤོས་ནས་ཅིག་འགྲོ་ཡ་ཡ་ཨེ་ནི་ཁོ་གོ་བསྡུར་བྱས། ཨེ་ནི་གང་ག་ཅི་ལེགས་པའི་ཕྱོགས་ཡོངས་ཀྱི་གནས་ཚུལ་བསམ་བློ་བཏང་ནས་གོ་བསྡུར་བྱས་པ་གལ་ཆེན་པོ་རེད། བོད་མིའི་སྒྲིག་འཛུགས་ཀྱིས་འདས་པའི་ཉི་མ་བཞི་གི་རིང་ལ་བོད་ཀྱི་མདུན་ལམ་དང་འབྲེལ་བའི་5དང་50འི་གཞོན་སྐྱེས་ཚོགས་འདུ་བསྡུ་སྐོང་གིས་བོད་རྒྱ་འབྲེལ་མོལ་སྐྲུན་ཐབས་དང་བོད་མིའི་རང་དབང་འཐབ་རྩོད་ཀྱི་ཁྲོད་དུ་ན་གཞོན་ཚོའི་ལས་འགན། ནུས་པ་མཉམ་སྤུངས་བཅས་ཀྱི་ཐོག་ནས་ཚོགས་བཅར་བ་ཚོས་གཏམ་བཤད་དང་གྲོས་བསྡུར་གནང་ཡོད་པ་རེད། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་དྲུང་ཆེ་ཟུར་པ་དང་འཛམ་གླིང་ཞི་བདེ་གི་ཆེད་དུ་ཕྱག་ལས་རྒྱུན་རིང་གནང་མཁན་ཁོ་ཧྥི་ཨན་ནན་ལགས་ཚེས་18གི་ཉིན་སྐུ་གཤེགས་པ་དེར་གོང་ས་མཆོག་གིས་བཞུགས་སྒར་ནས་དམ་པ་ཁོང་གི་སྐུ་ཟླ་ན་ནི་ཨེམ་ཨན་ནན་ལགས་ཀྱི་མཚན་ཐོག་ཏུ་ཐུགས་གསོའི་གསུང་འཕྲིན་སྩལ་བའི་ནང་དུ། དམ་པ་ཁོ་ཧྥི་ཨན་ནན་མཆོག་མཉམ་འབྲེལ་རྒྱལ་ཚོགས་ཀྱི་དྲུང་ཆེ་གནང་བའི་སྐབས་སུ་དཀའ་སྡུག་ལ་མ་འཛེམས་པར་སེམས་ཤུགས་བསྐྱེད་དེ། སྐབས་བབ་ཀྱི་རང་འཁྲིའི་ལས་འགན་རྣམས་བསྒྲུབས་པར་བསྔགས་བརྗོད་དང་རྗེས་སུ་ཡི་རང་ཞུ་བ་ཡིན་ཞེས་དང་། ཡང་དམ་པ་དེ་ཉིད་ཀྱིས་འཛམ་གླིང་འདི་བཞིན་དྲང་བདེན་དང་ཞི་བདེ་ལྡན་པ་ཞིག་བསྐྲུན་པའི་ཆེད་བློས་གཏོང་གནང་ཡོད་པ་མ་ཟད། དམ་པ་དེ་ཉིད་ཀྱིས་མཉམ་འབྲེལ་རྒྱལ་ཚོགས་དེ་བཞིན་སྲ་བརྟན་དུ་བཏང་སྟེ། འགྲོ་བ་མིའི་ཐོབ་ཐང་གི་ཆེད་རླབས་ཆེན་གྱི་ཕྱག་ལས་གནང་བ་ལ། ཕྱི་ལོ་2010གི་ལོར་ནོ་བེལ་གཟེངས་རྟགས་ཚོགས་ཆུང་ནས་ངོས་འཛིན་གྱིས། དམ་པ་དེ་ཉིད་དང་མཉམ་འབྲེལ་རྒྱལ་ཚོགས་ལ་ནོ་བེལ་ཞི་བདེའི་གཟེངས་རྟགས་ཕུལ་གནང་བའི་སྐོར་ནས་ཀྱང་གསུང་འཕྲིན་འདིའི་ནང་དམིགས་བསལ་འཁོད་འདུག་དེ་བཞིན་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ཀྱང་སྐུ་ཞབས་ཁོ་ཧྥི་ཨན་ནན་མཆོག་གིས་མི་ཚེ་ཧྲིལ་བོ་ལ་འགྲོ་བ་མིའི་ཐོབ་ཐང་ལ་རྩོད་ལེན་དང་། རྩོད་རྙོག་འདུམ་འགྲིག་དེ་བཞིན་འཛམ་གླིང་ཞི་བདེ་ཡོང་ཐབས་ལ་འབད་བརྩོན་ཤུགས་ཆེ་གནང་ཡོད་པར་ཐུགས་གསོའི་གསུང་འཕྲིན་སྩལ་འདུག་རྒྱ་གར་ནང་ཆུ་ལོག་བྱུང་སྟེ་ཤི་རྨས་ཚབས་ཆེན་ཐེབས་པའི་གནས་སྟངས་ཀྱི་འོག་གོང་ས་མཆོག་གིས་གནོད་ཐེབས་མི་རྣམས་ལ་ཐུགས་གསོ་དང་ཞལ་འདེབས་གནང་ཡོད་པ་མ་ཟད། བོད་མི་ཚོས་ཀྱང་གང་ཐུབ་ཀྱིས་རོགས་སྐྱོར་ལས་གཞི་སྤེལ་བཞིན་པ་རེད་འདུག་རྒྱ་གར་ལྷོ་ཕྱོགས་ཀྱི་ལོ་རེའི་ཆར་དུས་དང་བསྟུན། ཁེ་ར་ལ་མངའ་སྡེ་རུ་གཙང་པོ་རྒྱས་པ་དང་ཆུ་རགས་ཤོར་བ་བཅས་ཀྱིས་ཚེས་18གི་ཉིན་ཆུ་ལོག་གི་གོད་ཆག་བྱུང་སྟེ། ད་ལྟ་རྐྱེན་འདས་སུ་སོང་བའི་མིའི་ཁ་གྲངས་350ལྷག་བརྒལ་ཟིན་པ་དང་། མི་གྲངས་འབུམ་བརྒྱད་ཙམ་གྱི་སྡོད་གནས་ལ་གཏོར་སྐྱོན་བྱུང་ཡོད་པ་རེད། གོང་ས་མཆོག་གིས་ཁེ་ར་ལ་མངའ་སྡེའི་བློན་ཆེན་མཚན་ཐོག་ལ་ཐུགས་གསོའི་གསུང་འཕྲིན་སྩལ་ཏེ། གོད་ཆག་ཁྲོད་ཀྱི་མི་མང་གི་དཀའ་ངལ་སེལ་བའི་ཐུགས་སྨོན་གནང་རྒྱུ་དང་། གཞན་ཡང་ཏཱ་ལའི་བླ་མའི་ཐེབས་རྩ་ཁང་གིས་མི་མང་ལ་ངལ་སེལ་རོགས་སྐྱོར་དང་ཤུལ་ལུས་ནང་མི་ལ་གདུང་སེམས་མཉམ་སྐྱེད་ཀྱི་ཞལ་འདེབས་ཕུལ་རྒྱུའི་བཀའ་གནང་འདུག་ཆུ་ལོག་བྱུང་ས་དང་ཐག་ཉེ་བའི་བོད་མིའི་ཆོས་སྒར་ཁག་དང་གཞིས་ཆགས་ཁག་གིས་ཀྱང་ཡུལ་མི་ཚོ་ལ་ཟས་གོས་སྦྱིན་པའི་རོགས་སྐྱོར་ལས་གཞི་སྤེལ་བཞིན་པ་རེད་འདུག་ཀོ་རི་ཡའི་དམག་འཁྲུག་སྐབས་སུ་ནང་མི་ཁ་བྲལ་སོང་སྟེ་མི་ལོ་60ལྷག་སོང་བའི་རྗེས་ཀྱི་དེ་རིང་ལྷོ་བྱང་ཀོ་རི་ཡ་གི་ནང་མི་ཁག་ཅིག་མཇལ་འཛོམས་བྱུང་བཞིན་པ་རེད། ལྷོ་ཀོ་རི་ཡའི་མི་སེར་90ལྷག་དེ་རིང་གཟའ་ཟླ་བའི་ཉིན་ལ་ས་མཚམས་དང་ཐག་ཉེ་བའི་བྱང་ཀོ་རི་ཡའི་ཁོམ་སྒང་རི་རྒྱུད་ཀྱི་ཡུལ་སྐོར་ལྟེ་གནས་སུ་བསྐྱོད་དེ། བྱང་ཀོ་རི་ཡའི་གཉེན་ཉེ་ཚོར་མཇལ་འཕྲད་གནང་བཞིན་པ་རེད་ལ། བྱང་ཀོ་རི་ཡའི་གཞུང་འབྲེལ་མི་སྣའི་ལྟ་རྟོག་འོག་ནས་ནང་མི་དེ་དག་ཉི་མ་གསུམ་གྱི་རིང་ལ་ཐེངས་དྲུག་གི་ཐུག་འཕྲད་དུས་ཡུན་བཟོས་ཡོད་པ་རེད་འདུག་སྤྱི་ལོ་1950ལོ་ནས་53ལོའི་བར་གྱི་ཀོ་རི་ཡའི་དམག་འཁྲུག་གི་ཁྲོད་དུ་ནང་མི་ས་ཡ་མང་པོ་ལྷོ་བྱང་ཕྱོགས་གཉིས་སུ་གྱེས་ཤིང་། དེ་ནས་བཟུང་ནང་མི་དེ་དག་གིས་ཚེ་གང་པོ་ལ་བསྐྱར་དུ་མཇལ་འཛོམས་ལ་རེ་སྒུག་བྱས་ཡོད་པ་རེད། ཨིན་རྡུ་ནི་ཤི་ཡ་གི་ནང་བསྐྱར་དུ་ས་ཡོམ་བྱུང་སྟེ་མི་12ཙམ་གྱི་ཚེ་སྲོག་ཤོར་ཡོད་པ་དང་། ཉེ་ཆར་ས་ཡོམ་བྱུང་སྟེ་ཤི་རྨས་ཚབས་ཆེན་ཐེབས་པའི་ས་ཁུལ་འདི་ད་དུང་ཡིན་ན་ཡང་ས་ཡོམ་བྱུང་བའི་བློ་འཚབ་ཀྱི་ཁྲོད་ཡོད་པ་རེད། གཟའ་འཁོར་སྔོན་མ་དག་ཏུ་ཨིན་རྡུ་ནི་ཤི་ཡ་གི་ཡུལ་སྐོར་ལྟེ་གནས་ཀྱི་མཚོ་གླིང་ལམ་བོག་ས་ཁུལ་དུ་ས་ཡོམ་ཐེངས་ཁ་ཤས་བྱུང་སྟེ་མི་400ལྷག་གི་ཚེ་སྲོག་ཤོར་བ་དང་། འཚོ་གནས་ལ་གཏོར་སྐྱོན་བྱུང་སྟེ། ཡུལ་འདིར་རོགས་སྐྱོར་ལས་གཞི་མུ་མཐུད་ནས་སྤེལ་བཞིན་པའི་སྐབས་འདིར། མདང་དགོང་བསྐྱར་དུ་ས་ཡོམ་རིམ་པ་6.9ཅན་ཞིག་དང་6.3ཅན་ཞིག་བཅས་ཐེངས་གཉིས་བྱུང་སྟེ། ད་ལྟ་མི་12ཀྱི་ཚེ་སྲོག་ཤོར་བ་དང་། ཁང་བརྩེགས་དང་མི་མང་གི་སྡོད་ཁྱིམ་བཅས་ལ་གཏོར་སྐྱོན་ཤོར་ཡོད་པ་རེད། ཏུར་ཀིའི་རྒྱལ་ཁབ་ཀྱི་རྒྱལ་སར་ཡོད་པའི་ཨ་རིའི་གཞུང་ཚབ་ལ་དྲག་སྤྱོད་གཏོར་རྒོལ་བྱུང་ཡང་། ད་ལྟ་ད་དུང་ཤི་རྨས་བྱུང་བའི་གནས་ཚུལ་ཐོན་མེད། ཏུར་ཀིའི་རྒྱལ་ས་ཨན་ཁ་ར་རུ་རྟེན་གཞི་བྱས་ཡོད་པའི་ཨ་རིའི་གཞུང་ཚབ་ཁང་དུ་དེ་རིང་རླངས་འཁོར་ཞིག་གི་ནང་ནས་མེ་མདའ་ཐེངས་དྲུག་ཙམ་འཕངས་ཏེ། དྲག་སྤྱོད་གཏོར་རྒོལ་བྱུང་ཡོད་ན་ཡང་། དེ་རིང་ཞོགས་པ་ས་གནས་དུས་ཚོད་5པ་ཙམ་དེ་གཞུང་ཚབ་ལས་ཀ་འགོ་མ་བཙུགས་པའི་སྐབས་ཡིན་པས། སྒོ་ཁའི་ལྟ་སྲུང་ཁང་གི་ཁང་པར་གཏོར་སྐྱོན་ཙམ་བྱུང་བ་ལས་གཞན། གཞུང་ཚབ་ཁང་གི་ལས་བྱེད་པ་དང་ལྟ་སྲུང་མི་སྣ་བཅས་ལ་ཤི་རྨས་བྱུང་བའི་གནས་ཚུལ་བྱུང་མི་འདུག་ཨ་མི་རི་ཀ་དང་ཏུར་ཀི་གི་འབྲེལ་ལམ་ཇེ་སྡུག་ཏུ་ཕྱིན་པའི་སྐབས་འདིར། ཏུར་ཀི་གི་ནང་དུ་ཨ་རི་ལ་ངོ་རྒོལ་གྱི་མི་སྣ་དང་ལས་འགུལ་བ་ཇེ་མང་དུ་འགྲོ་བཞིན་པ་རེད་འདུག་ ཀུ་ཤུ་བཟོ་ཚོང་ཁང་གིས་ཁོ་ཚོས་རྒྱ་ནག་གི་མཉེན་ཆས་ཕབ་ལེན་བྱེད་ས་ནས་སྐོར་ཆས་25000ལྷག་བཀག་སྡོམ་བྱས་ཡོད་པ་རེད། སྐོར་ཆས་དེ་དག་ནི་རྒྱན་འཇོག་སྐོར་ཆས་དང་རྒྱན་ཤོག་རྫུན་མ་བཙོངས་ཏེ་ཁྲིམས་འགལ་ཡིན་པའི་རྒྱུ་མཚན་བཤད་འདུག་ཡིན་ན་ཡང་རྒྱ་ནག་གཞུང་གིས་རྒྱ་ནག་གི་རྒྱལ་ཁྲིམས་བཀོལ་ཏེ་ལོ་སྔོན་མ་ལ་ཡང་ཀུ་ཤུ་བཟོ་ཚོང་ཁང་གི་དྲ་རྒྱའི་ལྕགས་རིགས་སྒེར་གཤིས་ཀྱི་VPN་ཞེས་པ་རྒྱ་ནག་ནང་བཀག་སྡོམ་བྱས་ཏེ། རྒྱ་ནག་མི་མང་གིས་ཕྱི་རྒྱལ་གྱི་དྲ་ལམ་ཁག་ཏུ་མཉམ་ཞུགས་བྱ་མི་ཆོག་པར་བཟོས་པ་དེ་ལ། རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ཚོགས་སྡེ་ཁག་གིས་སྐྱོན་བརྗོད་ཤུགས་ཆེན་པོ་བྱས་མྱོང་བ་རེད། དེ་རིང་གི་གསར་འགྱུར་འགོ་བརྗོད་རྣམས་སྙན་སྒྲོན་ཞུས་ཟིན་པ་ཡིན། གསར་འགྱུར་ལ་གསན་གཟིགས་གནང་བར་བཀའ་དྲིན་ཆེ།